ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་རེས་གཟའ་པ་སངས་ཀྱི་དགོང་དྲོར་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། དེ་རིང་འཛམ་གླིང་གི་ཁྱོན་དུ་བོད་པ་རྣམས་ཀྱིས་བོད་པའི་རང་དབང་སྒེར་ལངས་ཀྱི་ཉིན་མོ་གསུམ་བཅུའི་དུས་དྲན་ཐེངས་58པ་སྲུང་བརྩི་ཞུ་དང་ཞུ་བཞིན་པའི་སྐོར། བོད་པའི་མི་རབས་རྒན་པ་རྣམས་རྫོགས་འགྲོ་གི་ཡོད་ན་ཡང་ལས་འགན་མུ་མཐུད་རྒྱུ་གལ་ཆེན་པོ་ཡིན་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོར་བུ་གླིང་གར་བཀའ་སློབ་ལམ་སྟོན་ཕེབས་ཡོད་པ། དཔལ་ས་སྐྱ་སྒྲོལ་མ་ཕོ་བྲང་གི་འཁོན་རིགས་གདུང་སྲས་བགྲེས་པ་གོང་མ་རཏྣ་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ལུགས་གཉིས་ཀྱི་ཁྲི་འཛིན་42པར་ཁྲི་འདོན་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོ་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། 1959འི་ལོ་ལ་དེ་རིང་གི་ཉིན་མོར་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་ཆོལ་ཁ་གསུམ་གྱི་བོད་པ་སེར་སྐྱ་མང་ཚོགས་ཀྱིས་མ་གྲོས་བསམ་པ་གཅིག་མཐུན་ལ། རྒྱ་ནག་གི་དམར་ཤོག་ཚོགས་པ་ལ་བོད་ས་བཙན་འཛུལ་བྱས་པ་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལ་ཉེན་ཁ་བཟོས་པ་བཅས་པར་ཞི་བའི་ངོ་རྒོལ་གྱེན་ལངས་ཆེན་པོ་གནང་སྟེ་ལོ་58སོང་བ་དང་། བོད་པའི་རང་དབང་སྒེར་ལངས་ཀྱི་དུས་དྲན་ཆེན་པོ་དེ་སྲུང་བརྩི་དང་བཅས་དེའི་སྐབས་དང་དེའི་རྗེས་སུ་བོད་མི་རིགས་དང་རྒྱལ་ཁབ་བསྟན་པ་ཆབ་སྲིད་བཅས་པའི་དོན་དུ་ལུས་སྲོག་ལོངས་སྤྱོད་དོར་བའི་དཔའ་བོ་དཔའ་མོ་འདས་གསོན་ཡོངས་ལ་རྗེས་དྲན་བསྔོ་སྨོན་དང་ད་ལྟའང་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ངང་དེ་རིང་བོད་པའི་གསུམ་བཅུའི་དུས་དྲན་ཐེངས་58པ་སྲུང་བརྩི་ཞུ་དང་ཞུ་བཞིན་པ་ཐོག་མར་སྤྱན་འབུལ་ཞུ་རྒྱུར། ད་ལྟ་བོད་དུ་དགོང་དྲོའི་ཆུ་ཚོད་10པ་ཙམ་གྱི་སྐབས་འདིར། འཇར་མ་ནི། ཧྥ་རན་སི། དབྱིན་ཡུལ་སོགས་པ་ཡུ་རོབ་ཀྱི་རྒྱལ་ཁབ་འདྲ་མིན་གྱི་ས་གནས་འདྲ་མིན་དུ་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་པའི་རང་དབང་སྒེར་ལངས་ཀྱི་ཉིན་མོ་གསུམ་བཅུའི་དུས་དྲན་ཐེངས་58པ་སྲུང་བརྩི་དང་སྦྲགས། བོད་མིའི་མངོན་འདོད་རྣམས་རྒྱ་ནག་གཞུང་གིས་གོ་ཐོས་ཡོང་བའི་སླད་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་འདྲ་མིན་བརྩམས་གནང་བཞིན་པ་རེད་འདུག་ད་རང་སྔ་ཐོག་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་རྒྱ་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ཚོགས་པ་དང་གཞུང་ཚབ་ཚོགས་པའི་གཞུང་ཞབས་རྣམ་པ་དང་། བཙན་བྱོལ་བོད་མིའི་ཁོངས་ཀྱི་ལྷ་ས་དང་གཞུང་ཁོངས་ཚོགས་པ་ཚོས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་ཀྱིས་ན་གཞོན་སློབ་ཕྲུག་རྣམས་ནས་རྔ་རོལ་དང་བཅས་བཙན་བྱོལ་ལ་ཡོད་པའི་བོད་གཞུང་མང་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཞིང་། བོད་ཀྱི་དཔའ་བོ་དཔའ་མོ་འདས་གསོན་ཡོངས་ཀྱི་བཀའ་དྲིན་རྗེས་དྲན་དང་ཚེ་འདས་རྣམས་ལ་མྱ་ངན་གུས་འདུད་མཚོན་དོན་ཡོངས་ཀྱིས་སྐར་མ་གཅིག་གི་ངག་བཅད་སྲུང་བརྩི་སོགས་ཀྱི་རྗེས་སུ། བཀའ་ཤག་དང་སྤྱི་འཐུས་དབུས་པའི་སྐུ་མགྲོན་རྣམས་ཀྱིས་གསུང་བཤད་ཀྱི་སྐབས་ལ་ཐོག་མར་བཀའ་དྲིན་རྗེས་དྲན་དང་གདུང་སེམས་མཉམ་སྐྱེད་ཞུས་འདུག། ཐོག་མར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་གི་གཅེས་པའི་ལུས་སྲོག་ཚུན་ཡོངས་སུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་དང་། ད་ལྟའང་རྒྱ་དམར་གྱི་དམ་དྲག་ཅན་གྱི་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་འདྲ་མིན་གྱི་དཀའ་སྡུག་མྱོང་བཞིན་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། གཞིས་བཞུགས་བོད་མི་རྣམས་དཀའ་སྡུག་ལས་མགྱོགས་མྱུར་གྲོལ་ཏེ་འཛམ་གླིང་ཡུལ་གྲུ་སྤྱི་མཚུངས་བཞིན་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་ལོངས་སྤྱོད་ཐུབ་པའི་མཆོག་གསུམ་རྒྱལ་བ་རྒྱ་མཚོའི་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་གནང་བ་དང་། བཀའ་ཤག་གི་གསུང་བཤད་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ད་ལྟ་ཡང་རྒྱ་ནག་གཞུང་གི་སྲིད་བྱུས་སྣ་ཚོགས་ཤིག་གི་འོག་ཏུ་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་བའི་བོད་ཡོངས་སུ་དམ་དྲག་སྣ་ཚོགས་ཡོད་པ་གསུངས་གསལ་དུ། ལྷ་ས་ནི་ཧ་ཅང་དམ་དྲག་གི་གནས་སྟངས་འོག་ཡོད། དེ་ཡང་འདི་ཟླའི་ཚེས་3ཉིན་དྲག་ཆས་སྤྲས་པའི་དཔོན་དམག་སྟོང་ཕྲག་ལྔ་ཙམ་དང་། དམག་མིའི་རླངས་འཁོར་སྟོང་ཕྲག་ཉེ་བ་རུ་སྒྲིག་བཏང་ནས་ལྷ་སའི་གྲོང་ཁྱེར་གཡུལ་ས་ལྟ་བུར་གྱུར་ཏེ་བོད་མི་རྣམས་འཇིགས་སྣང་ཆེན་པོའི་ངང་གནས་བཞིན་ཡོད། ད་བར་དུ་བོད་པ་145ས་རང་ལུས་མེར་སྲེག་བཏང་པའི་གནས་སྟངས་སོགས་བོད་ཀྱི་ཛ་དྲག་གནས་སྟངས་ཐོག་ལ་རྒྱ་ནག་གཞུང་གིས་བོད་ཐོག་དྲག་གནོན་དང་གཉའ་གནོན་གྱི་སྲིད་བྱུས་མུ་མཐུད་བཞིན་པ་དེ་ལ། དེས་ན་བོད་མིར་དམ་དྲག་བྱེད་རྒྱུ་མཚམས་འཇོག་དང་། ཉེས་མིང་ཅི་རིགས་བཏགས་ཏེ་བཀག་ཉར་བཙོན་འཇུག་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་བརྗོད་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱིས་ད་རེས་རྒྱ་ནག་གཞུང་ལ་འབོད་སྐུལ་གནང་བར། གི་ནང་གཞུང་གི་འགོ་ཁྲིད་ཚོས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་ཀྱིས་རྒྱ་ནག་དམར་ཚོགས་སྤྱི་ཁྱབ་དྲུང་ཆེ་ཧུ་ཡའོ་བང་གིས་བོད་ཐོག་ཟིན་པའི་གུ་ཡངས་ཀྱི་སྲིད་བྱུས་ལག་བསྟར་བྱེད་དགོས་པ་དང་། ༸གོང་ས་མཆོག་གིས་འདོན་གནང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་བོད་དོན་འགྲིག་ཆགས་ཡོང་རྒྱུར་༸གོང་ས་མཆོག་གི་སྐུ་ཚབ་དང་གྲོས་མོལ་བསྐྱར་མཐུད་ཡོང་བར་འབོད་སྐུལ་བསྐྱར་ནན་བྱེད་ཀྱི་ཡོད། སྔ་ལོ་ཕྱི་ཟླ་12པའི་ནང་། རྒྱ་ནག་གཞུང་གིས་བོད་པ་རྣམས་ལ་བོད་ཀྱི་ས་ཁུལ་ནང་ཁུལ་དང་ཕྱི་རྒྱལ་དུ་བསྐྱོད་པའི་རང་དབང་སྤྲད་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་ཚང་བའི་བདེ་སྐྱིད་དང་རང་དབང་སྤྲད་དགོས་པ་གསུངས་པར། དེ་བཞིན་བཀའ་ཤག་ནས། ཕྱི་ལོ་2017འདི་ནི་ལས་འགུལ་གྱི་ལོར་སྲུང་བརྩི་གནང་རྒྱུ་དང་། ཕྱི་ལོ་2018དེ་བཀའ་དྲིན་རྗེས་དྲན་གྱི་ངོ་བོར་སྲུང་རྒྱུ་གསུངས་ཤིང་། རྒྱ་གར་སོགས་པ་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་མཁན་གྱི་གཞུང་དང་དབུ་ཁྲིད་མི་མང་ཡོངས་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག། ད་རེས་སྐུ་མགྲོན་གྱི་གཙོ་བོར་ཨི་ཊ་ལི་རང་སྐྱོང་ས་ཁུལ་ལྷོ་ཏི་རོལ་གྱི་སྲིད་འཛིན་ཌོག་ཊར་ཨར་ནོ་ཀུམ་པ་ཆེ་མཆོག་དང་སྐུ་ཚབ་འཐུས་མི་ཆེད་ཕེབས་ཀྱིས་བོད་དང་བོད་དོན་ལ་རྒྱབ་སྐྱོར་མ་ཚད་བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་བསྔགས་བརྗོད་གནང་འདུག། ད་དུང་ཧྥ་རན་སི་གི་གྲོས་ཚོགས་སྐུ་ཚབ་ཚོགས་པ་སོགས་པ་ཆེད་ཕེབས་ཀྱིས་བོད་པར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་འདུག། བསྔོ་སྨོན་དང་རྗེས་དྲན་གྱི་གཞུང་འབྲེལ་མཛད་སྒོ་གྲུབ་འཕྲལ་མི་མང་གིས་ཞི་བའི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་གནང་སྟེ། རྒྱ་ནག་གཞུང་ལ་བོད་དུ་དམ་དྲག་མཚམས་འཇོག་གིས་བོད་རྒྱའི་དཀའ་རྙོག་སེལ་དགོས་པའི་སྐད་འབོད་དང་ཁྲོམ་སྐོར་རྒྱ་ཆེ་གནང་བར་འདྲ་མཚུངས་དེ་ལྟར་ལ་དྭགས་དང་སྦེང་ལོར་སོགས་རྒྱ་གར་གྱི་ས་གནས་འདྲ་མིན་དང་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་སོགས་པར་གནང་ཚར་འདུག་ཅིང་། ད་ལྟ་ཨ་རི་དང་ཁ་ན་ཌའི་ས་གནས་འདྲ་མིན་དུ་བོད་པའི་གསུམ་བཅུའི་དུས་དྲན་ཐེངས་58པ་སྲུང་བརྩི་གནང་འཆར་འདུག། བོད་ཀྱི་གཞོན་ནུ་ཚོགས་པས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་སུ་བོད་པའི་མངོན་འདོད་རྔམ་སྟོན་གནང་བའི་ཞི་བའི་ལས་འགུལ་སྤེལ་གནང་པ་དང་། རྒྱ་གར་གྱི་བདེ་འཇགས་ཉེན་རྟོག་དཔུང་དམག་གིས་འཛིན་བཟུང་དང་བཙོན་འཇུག་བྱས་འདུག། གསུམ་བཅུའི་དུས་དྲན་གྱི་སྐོར་མུ་མཐུད་ནས་ཀུན་གླེང་གི་བགྲོ་གླེང་ནང་སྙན་སྒྲོན་གནང་གི་རེད། ཐའེ་ཝན་དུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ལ་རི་མོའི་ཐོག་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་མཚོན་པའི་པར་རིས་ཁག་ཅིག་འགྲེམས་སྟོན་གནང་སྟེ། གཙོ་བོ་རྒྱ་ནག་སྐམ་ས་ནས་སླེབས་པའི་ཡུལ་སྐོར་བ་དང་ཐའེ་ཝན་གྱི་ན་གཞོན་ཚོ་ལ་བོད་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་བ་ཞིག་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་པའི་ཉིན་ཤས་ཀྱི་རིང་ལ་ཐའེ་ཝན་དུ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འཕྲོ་རིམ་འཕྲོར་སྤེལ་བ་ལྟར། ཚེས་8ཉིན་ནས་དབུ་འཛུགས་ཀྱིས་ཐའེ་ཝན་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་པར་རིས་འགྲེམས་སྟོན་གནང་བཞིན་པ་རེད་འདུག། ཟླ་འདིའི་ཚེས་8ཉིན་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཡོད་པའི་རང་དབང་ཐང་ཆེན་འབོད་སར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་དང་བོད་རིགས་སྤྱི་མཐུན་ཚོགས་པ་མཉམ་འབྲེལ་གྱིས་ཧྥ་རན་སི་ཡི་རྩོམ་པ་པོ་ཁི་ལོ་ཌི་ཨར་ཕི་གྱིས་རྩོམ་སྒྲིག་གནང་བའི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་བརྙན་དེབ་གཙོ་བོར་བཟུང་ནས་ཚན་པ་28ཅན་གྱི་པར་རིས་འགྲེམས་སྟོན་བྱེད་འགོ་བཙུགས་ཅིང་། ཉིན་དེར་པར་རིས་འགྲེམས་སྟོན་གྱི་སྐོར་ནས་གསར་འགོད་གསལ་བསྒྲགས་སྤེལ་བའི་རྗེས་སུ། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ལྷན་ཁང་གིས་རྐང་འཁོར་བྱུང་སྟེ་གསུམ་བཅུའི་དུས་དྲན་གྱི་ཉིན་མོ་དྲིལ་བསྒྲགས་ཀྱི་ལས་འགུལ་ཡང་སྤེལ་ཡོད་འདུག། ཐེངས་འདིའི་འགྲེམས་སྟོན་གྱི་རྣམ་པ་ནི་བོད་ཀྱི་རས་གུར་ཕུག་སྟེ་དེའི་ནང་དུ་འགྲེམས་སྟོན་བྱེད་བཞིན་པ་རེད་ལ། འགྲེམས་སྟོན་འདི་ཚེས་8ནས་ཚེས་18བར་ཏེ་ཉི་མ་10གི་རིང་ལ་གནང་བཞིན་པ་རེད། ཐའེ་ཝན་དུ་ཡོད་པའི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན་ལྟར་ན། སྤྱིར་ཐའེ་ཝན་གྱི་ནང་སྤྱི་ཟླ་3པའི་ཚེས་5ཉིན་ནས་ལས་འགུལ་སྤེལ་འགོ་བཙུགས་ཤིང་། སྤྱི་ཟླ་3པའི་ནང་བོད་དུ་དོན་རྐྱེན་ཅི་བྱུང་གི་སྐོར་ལ་གོ་རྟོགས་སྤེལ་བའི་ཆེད་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་སྤེལ་ཡོད་པ་རེད། ཡང་ཚེས་8ཀྱི་ཉིན་ལ་པར་རིས་བརྒྱུད་དེ་རྒྱ་ནག་སྐམ་སའི་ཡུལ་སྐོར་བ་དང་ཐའེ་ཝན་ན་གཞོན་ཚོ་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་ཁྲོད་ཀྱི་བོད་ཀྱི་ལོ་རྒྱུས་དེ་དང་མ་འདྲ་བར། བོད་ཀྱི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ཕྱོགས་བསྒྲིགས་དང་སྟབས་བདེ་གི་ལམ་ནས་ངོ་སྤྲོད་བྱེད་པའི་དམིགས་ཡུལ་བཟུང་ཡོད་པ་རེད་འདུག། ཐའེ་ཝན་གྱི་ཐའེ་ཀྲུང་རུ་བོད་ཀྱི་རང་སྲོག་ངོ་རྒོལ་བ་ཚོ་རྗེས་དྲན་གྱི་ཆེད་བཞེངས་ཡོད་པའི་མཆོད་རྟེན་གྱི་དབྱིབས་འདྲའི་རྡོ་རིང་ཡོད་ས་དེ་ལ། དེ་རིང་ཕྱི་ཟླ་3པ་གི་ཚེས་10ཉིན་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་འདུ་འཛོམས་ཀྱིས་བླ་མ་དགེ་འདུན་པའི་སྡེ་ཡིས་སྨོན་ལམ་གསུང་བ་དང་ཁ་བཏགས་ཕུལ་བ། གཞན་ཡང་བོད་དོན་རྒྱབ་སྐྱོར་བ་ཚོས་མེ་ཏོག་ཕུལ་བ་སོགས་ཀྱིས་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཚོར་རྗེས་དྲན་དྲན་གསོའི་ལས་འགུལ་སྤེལ་ཞིང་། ཡང་དེ་རིང་ཕྱི་དྲོ་རྒྱལ་ས་ཐའེ་པེ་ཡི་རང་དབང་ཐང་ཆེན་དུ། བོད་མི་དང་བོད་དོན་རྒྱབ་སྐྱོར་བ་གི་ཚོགས་པ་བརྒྱད། གཞན་ཡང་ཐའེ་ཝན་གྲོས་ཚོགས་ཀྱི་ནང་དུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཧྥི་རེ་ཌི་ལིང་དང་། ཡང་མིན་ཅིན་ཏང་གི་ཚོགས་མི་ཡིན་པ་གྲོས་ཚོགས་འཐུས་མི་གཉིས་བཅས་མཉམ་ཞུགས་ཀྱི་ཐོག་ནས། ད་ལྟའི་བར་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་གྱི་བོད་མི་ཚོ་རེ་རེ་བཞིན་ངོ་སྤྲོད་ཀྱི་བརྙན་སོགས་གཟིགས་འབུལ་ཞུས་པ་དང་། སྐུ་ཚབ་དོན་གཅོད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གི་གསུང་འཕྲིན་སྒྲོག་སྦྱང་བྱས་པ་བཅས་ལས་འགུལ་སྤེལ་ཡོད་པ་རེད་འདུག། ཡང་ཕྱི་ཟླ་3པའི་ཚེས་9ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་གར་ཆིབས་བསྒྱུར་གནང་ཞིང་། བོད་པའི་མི་རབས་རྒན་པ་ཚོ་རྫོགས་འགྲོ་གི་ཡོད་ན་ཡང་ལས་འགན་མུ་མཐུད་རྒྱུ་གལ་ཆེན་པོ་ཡིན་པ་བཀའ་སློབ་ལམ་སྟོན་ཕེབས་འདུག། ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ཞེས་པ་དེ་ནི་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པ་དང་། ཆིབས་བསྒྱུར་དང་བཀའ་སློབ་མཛད་སྒོའི་སྐོར་བཅས་པ་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དེ་བཞིན་སྤྱི་ལོ་1995ཟླ་བ་11པའི་ཚེས་8ཉིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཉེ་འདབས་སུ་དབུ་འབྱེད་མཛད་པ་ནས་ད་བར་ལོ་ངོ་21འཁོར་བའི་དུས་ཚིགས་དང་བསྟུན། དེ་རིང་སླར་ཡང་མགོན་པོ་གང་ཉིད་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གཙུག་ལག་ཁང་དུ་གདན་ཞུས་ཀྱིས། ནོར་གླིང་གཅེས་སྐྱོང་ཁང་ནས་བཞེངས་སྐྲུན་ཞུས་པའི་རྒྱལ་བའི་འཁྲུངས་རབས་ཀྱི་ཞལ་ཐང་རྣམས་དབུ་འབྱེད་དང་། ཤེས་རིག་བང་མཛོད་ཀྱི་ཕྱག་དེབ་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་སོང་། མཛད་སྒོ་དེའི་ཐོག་ད་བར་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་ལྷན་ཚོགས་དང་འཛིན་སྐྱོང་། དེ་བཞིན་སྒྲིག་འཛུགས་བཅས་པར་གཟེངས་སུ་ཐོན་པའི་ཞབས་ཞུ་ཕུལ་མཁན་གྱི་མི་སྣ་རྣམས་ལ་ཐུགས་རྗེ་ལེགས་བརྗོད་ཀྱི་ཚུལ་དུ་ཕྱག་རྟགས་ཕུལ་རྒྱུ་དང་། གཞན་ཡང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་ལོ་ངོ་20ལྷག་དང་10ལྷག་ཕྱག་ལས་གནང་མཁན་དང་། ནོར་གླིང་མཐོ་སློབ་ཐོན་མཁན་བཅས་པར་དམིགས་བསལ་ངོས་འཛིན་གྱི་ཕྱག་རྟགས་ཀྱང་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟི་གནས་ཁང་དེ་གསར་འཛུགས་གནང་མཁན་བཀའ་བློན་ཁྲི་ཟུར་སྐལ་བཟང་ཡེ་ཤེས་མཆོག་སྟེང་ཆེད་གཉིས་ནས་ ད་བར་ཐུགས་འགན་བཞེས་ནས་ཕྱག་ལས་གནང་བ་དང་། དེ་བཞིན་ལས་བྱེད་ཚང་མས་གང་ཡོང་གནང་བར་བསྔགས་བརྗོད་དང་སྦྲགས། ད་གང་ལྟར་ང་རང་ཚོའི་ད་དེ་གཅིག་བོད་པའི་གཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ལས་ཀ་བྱེད་ཡག་གི་ཆོས་དང་རིག་གཞུང་ཟེར་ཙ་ནས་ལོ་བརྒྱ་ཕྲག་སྟོང་ཕྲག་རིང་ད་ག་ན་བསམ་བློ་བཏང་ཡག་ཅིག་རེད། ང་ཚོ་མི་རབས་རྫོགས་འགྲོ་གི་རེད། རེད་དེ་ང་ཚོ་ལས་འགན་འདི་མུ་མཐུད་ནས་ད་སྔས་མ་དཀའ་ལས་རྒྱབ་མཁན་ཁོ་ཚོའི་གྲས་ཀྱི་བྱས་རྗེས་འདི་ད་ལྷག་ཅིག་བསྡད་ཡོད་རེད། ཁྱེད་རང་ཚོ་འདིའི་གཞུག་གུ་མཐུད་མཁན་དེ་གི་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། མཛད་སྒོ་དེའི་ཐོག་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཆེད་ཕེབས་གནང་འདུག་པ་དང་། སྐབས་དེར་ལས་བསྡོམས་སྙན་སྒྲོན་གནང་བའི་ནང་། འདས་པའི་ལོ་ངོ་21་རིང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བརྒྱུད། ལས་བྱེད་དང་ལས་མི་1264་དང་། རིག་གནས་དང་སྒྱུ་རྩལ་གྱི་སློབ་ཕྲུག་222། བྱིས་བཅོལ་ཁང་དང་སྔོན་འགྲོའི་སློབ་ཕྲུག་289་བཅས་ལ་རིག་གཞུང་གཅེས་སྐྱོང་ཁང་ནས་ཞབས་འདེགས་བསྒྲུབས་ཡོད་སྐོར་འཁོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེ་ཉིན་བོད་རྒྱལ་ལོ་2144་བོད་ཟླ་དང་པོའི་བོད་ཚེས་12་འཁེལ་བའི་ཉིན་དེར། རྒྱ་གར་བྱང་ཕྱོགས་ཀྱི་ས་གནས་པུ་རུ་ཝ་ལར་རྟེན་གཞི་བྱས་པའི་དཔལ་ས་སྐྱའི་མ་དགོན་བཤད་གྲྭ་ཐུབ་བསྟན་རྣམ་རྒྱལ་གླིང་དུ་དཔལ་ས་སྐྱ་སྒྲོལ་མ་ཕོ་བྲང་གི་འཁོན་རིགས་གདུང་སྲས་བགྲེས་པ་གོང་མ་རཏྣ་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ལུགས་གཉིས་ཀྱི་ཁྲི་འཛིན་42་པར་ཁྲི་འདོན་མངའ་གསོལ་གནང་འདུག། བོད་རྒྱལ་ལོ་2144་བོད་ཟླ་དང་པོའི་བོད་ཚེས་12། ཕྱི་ལོ་2017་ཕྱི་ཟླ་3་པའི་ཚེས་9། རེས་གཟའ་ཕུར་བུའི་ཉིན་དཔལ་ས་སྐྱ་སྒྲོལ་མ་ཕོ་བྲང་གི་འཁོན་རིགས་གདུང་སྲས་སྐུ་བགྲེས་པ་གོང་མ་རཏྣ་བཛྲ་རིན་པོ་ཆེའམ། ད་རེས་དགོས་པའི་དབང་གིས་མཚན་དངོས་ནས་སྨོས་ན་ངག་དབང་ཀུན་དགའ་བློ་གྲོས་དབང་ཕྱུག་རིན་ཆེན་འཇིགས་མེད་འཕྲིན་ལས་མཆོག་དཔལ་ས་སྐྱའི་ལུགས་གཉིས་ཀྱི་ཁྲི་འཛིན་42་པར་མངའ་གསོལ་རྟེན་འབྲེལ་གཟབ་རྒྱས་ཞུས་གནང་གྲུབ་འདུག། རྒྱ་ནག་གི་དམར་ཤོག་ཚོགས་པས་བོད་ས་ཡོངས་རྫོགས་ནི་བཙན་འཛུལ་བྱས་ཡོད་པར་བརྟེན་ནས། ཁྲི་འདོན་རྟེན་འབྲེལ་རྣམས་རྒྱ་གར་གྱི་བྱང་རྒྱུད་མངའ་སྡེ་ཧི་མ་ཅལ་པྲ་དེཤ་ནང་གི་ས་གནས་པུ་རུ་ཝ་ལ་ཞེས་པར་1969་ཙམ་ནས་ཡོད་པའི་བོད་པའི་བཙན་བྱོལ་གཞིས་ཆགས་ས་སྐྱ་གཞིས་ཆགས་ཞེས་པ་རུ། དཔལ་ས་སྐྱའི་མ་དགོན་བཤད་གྲྭ་ཐུབ་བསྟན་རྣམ་རྒྱལ་གླིང་དུ་གནང་ཞིང་། དེ་ཉིན་ཡབ་རིགས་བརྒྱའི་ཁྱབ་བདག་འཁོར་ལོའི་མགོན་པོ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞི་བྱེད་པ་མཆོག་གི་བརྟན་བཞུགས་ཀྱི་སྒྲུབ་ཞག་གྲུབ་བསྟུན་གདུང་སྲས་མཆོག་གསེར་ཁྲིར་འཁོད་འཕྲལ་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ཁྲིམས་ཞིབ་བཅས་པ་བོད་པའི་ཆབ་སྲིད་ཀྱི་མང་གཙོའི་ཀ་བ་གསུམ་གྱི་མཎྜལ་བརྟན་བཞུགས་འདེགས་འབུལ་དང་། སྒྲོལ་མ་ཕོ་བྲང་གི་གདུང་སྲས་སྐུ་གཞོན་གྱིས་མཎྜལ་ལྗགས་བཞེས་མཛད་ཅིང་། དེ་ནས་བོད་པའི་དགོན་སྡེ་དང་ཚོགས་སྡེ་རྒྱ་གར་དང་ཕྱི་རྒྱལ་ཆོས་ཚོགས་སོགས་300་ཙམ་གྱིས་རིན་པོ་ཆེའི་མཛད་འཕྲིན་གོང་ནས་གོང་དུ་འཕེལ་བའི་རྟེན་འབྲེལ་མཎྜལ་དང་བརྟན་བཞུགས་དང་འཚམས་འདྲི་ཕུལ་འདུག། མི་ལོ་944་གོང་སྟེ་ཕྱི་ལོ་1073་གྱི་ལོར་འཁོན་དཀོན་མཆོག་རྒྱལ་པོ་མཆོག་གིས་བོད་དབུས་གཙང་གི་དཔོན་པོ་རི་ས་དཀར་པོའི་འདབས་སུ་ས་སྐྱའི་གདན་ས་ཐོག་མར་ཕྱག་བཏབ་སྟེ་བོད་ཀྱི་ཆོས་བརྒྱུད་ཆེན་པོ་དཔལ་ས་སྐྱ་པའི་ཆོས་བརྒྱུད་དབུ་བརྙེས་ཤིང་། གདུང་བརྒྱུད་རིན་པོ་ཆེ་རྣམས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བསྐྱངས་དང་སྐྱོང་བཞིན་པ་ལ། ཕྱིས་སུ་ས་སྐྱའི་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་རྣམ་གཉིས་ཀྱི་ཁྲི་འཛིན་རེས་མོས་གནང་སྲོལ་ཐད་ལ། དུས་ཀྱི་འགྱུར་འགྲོས་དང་བསྟུན་ནས་ལེགས་བཅོས་ཤིག་མཛད་དེ། ཆ་རྐྱེན་ཚང་བའི་གདུང་སྲས་ཡོངས་ཀྱི་ཁྲི་འཛིན་ལོ་གསུམ་རེ་གནང་རྒྱུ་སོགས་ཕོ་བྲང་གཉིས་ཀྱི་གྲོས་ཆོད་ཞིག་གནས་མཆོག་ལུམ་བི་ནིར་སྨོན་ལམ་ཐོག་2014་ལོར་ཡོངས་གྲགས་གསལ་བསྒྲགས་མཛད་པའི་འགྱུར་ལྡོག་གི་སྐོར་ལ་ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་གིས་ཁ་ས་ངོ་སྤྲོད་གནང་བར། འདི་སྔོན་མ་འདྲ་བོ་བྱས་ན་འདི་འདྲ་ས་སྐྱ་གདུང་སྲས་ཚང་མ་ལ་ཁྲི་པ་གནང་ཡག་གི་གོ་སྐབས་འདྲ་བོ་དེ་ཡོད་མ་རེད། ས་སྐྱ་གདུང་སྲས་ད་གཅིག་འདྲ་བོ་ཅིག་རེད་མ་གཏོགས། ཨ་ནི་ཕོ་བྲང་ནས་དེ་རིས་མེད་རིས་མེད་འདྲ་བོ་འདི་འདྲ་མ་ཕེབས་དུས་ཙམ་པ་གདུང་སྲས་ཚང་མ་གི་དེ་ཁྲི་པ་གནང་ཡག་གི་ཅིག་ལམ་སྲོལ་འདྲ་བོ་དེ་ཡོད་མ་རེད། འདི་ཅི་དེ་ད་2014་ནས་བཀའ་ཡིག་གནང་བྱས་ནས་ཨ་ནི་ས་སྐྱའི་གི་ཁྲི་པ་དེ་ལ་ཡ་ཨ་ནི་མ་འོངས་པ་གདུང་སྲས་དེ་ཚོ་གི་ཁོ་རང་ཚོ་མཁྱེན་ཡོན་དང་གསན་བསམ་ཚང་མ་ཚར་བ་ཡིན་ན་ལོ་གསུམ་གསུམ་ཙམ་གི་བརྗེ་པོ་རྒྱག་གི་རྒྱག་གི་བྱས་ཏེ་ཨ་ནི་ཁྲི་པ་གནང་ཡག་གི་ལམ་སྲོལ་འདྲ་བོ་དེ་གསར་གཏོད་འདི་འདྲ་ཅིག་གནང་རེད། ཁྲི་འཛིན་གསར་གཏོད་ལམ་ལུགས་ཀྱི་ཁྲི་འཛིན་དང་པོ་ཁྲི་འཛིན་42་པ་གོང་མ་རཏྣ་བཛྲ་རིན་པོ་ཆེ་མཆོག་ནི། སྐུ་འཁྲུངས་པ་ནས་བཟུང་ཐུན་མོང་དང་ཐུན་མོང་མ་ཡིན་པའི་ཟབ་ཆོས་དབང་དང་། བྱིན་རླབས་ལུང་དང་མན་ངག་འཆད་ཁྲིད་དང་གདམས་པ་དང་ཁྲིད་གྲངས་ལས་འདས་པ་བཞེས་ཡོད་ཅིང་། དགུང་ལོ་12་ཡས་མས་ནས་དབུ་བཙུགས་ཏེ་ཡི་དམ་དང་ཆོས་སྐྱོང་མཁའ་འགྲོ་སྲུང་མ་ཁག་གི་བསྙེན་མཚམས་རྒྱ་ཆེ་མཛད་པ་དང་། གཞུང་ཆེན་རབ་འབྱམས་ལ་ལོ་མང་གསན་བསམ་གྱིས་མཁས་པའི་དབང་པོར་སྐབས་10་པའི་མཚན་གནས་ཀྱི་གཟེངས་བསྟོད་ཞུས་ཡོད་པ་རེད་འདུག། ཁྲི་འདོན་རྟེན་འབྲེལ་གྱི་ཉིན་རིན་པོ་ཆེ་མཆོག་གིས་ས་སྐྱའི་ལུགས་སྲོལ་གྱི་ཐུབ་པ་དགོངས་གསལ་གྱི་ཆོས་འབྲེལ་གནང་ཞིང་། གསར་འགོད་པའི་བཅར་འདྲི་ཞིག་གི་སྐབས་ལ། ཕྱི་ནས་མིན་པའི་ནང་སེམས་རྒྱུད་ནས་ཆོས་ཀྱི་ཉམས་ལེན་ཡག་པོ་བྱུང་ན་མི་རིགས་ཡིན་ན་ཡང་རང་བཞིན་གྱི་མཐུན་སྒྲིལ་ཡོང་རྒྱུ་དང་། རིག་གཞུང་མ་ཉམས་པའི་སྒོ་ནས་དུས་ཀྱི་འགྱུར་བ་ལ་བསྟུན་དགོས་པ་སོགས་བཀའ་གནང་འདུག། མདོར་ན་ང་ཚོ་མི་ཡག་པོ་ཅིག་བཟོ་ཐུབ་ཡ། མི་སེམས་པ་བཟང་པོ་ཅིག་ཡ་རབས་སྤྱོད་བཟང་དང་ལྡན་པ་ཅིག་བཟོ་ཐུབ་ཡ་དེ་ཆོས་ཀྱི་སྒོ་ནས་བཟོ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཆོས་ཀྱི་ཉམས་ལེན་ཡག་པོ་བྱས་ན་མདོར་ན་ཚེ་འདི་ལ་ཡང་མི་ཡ་རབས་སྤྱོད་བཟང་ཅིག་དང་། དེ་ནི་དེའི་ཐོག་ནས་ནི་ཚེ་རབས་ནས་ཚེ་རབས་བར་ཆོས་ཀྱི་ཉམས་ལེན་ཡག་པོ་བྱས་ན་མཐར་རྣམ་མཁྱེན་གོ་འཕང་ཐོབ་ཐུབ་པ་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་དེའི་ཐོག་ལ་ཚང་མས་དེ་ནས་ཐུགས་ཁུར་རྒྱ་ཆེན་པོ་གནང་རོགས་གནང་ཞུ་ཡ་ཡིན། ཁྲི་འཛིན་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩ་བའི་བླ་མ་དམ་པ་བཀའ་དྲིན་གསུམ་ལྡན་གོང་མ་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཞེས་ཞུས་ཤིང་། ༸གོང་ས་མཆོག་དང་ཡབ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཀླུ་ལྡིང་རིན་པོ་ཆེ་མཆོག་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་བརྟན་ཅིང་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པར་བསྐོར་གནང་མཛད་པའི་ཐུགས་སྨོན་གསོལ་འདེབས་དང་བཅས། བསྟན་པ་རྒྱས་པ་དང་སེམས་ཅན་ལ་ཕན་པར་འགྱུར་བའི་སླད་ཐུགས་སྨོན་མཛད་པར། གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་108་ལྷག་སོགས། གང་འདོད་འཚོ་བར་བླ་མ་དང་། རྒྱལ་བ་སྲས་དང་བཅས་པས་བདག་དབང་ཕྱུག་ལྡན་པར་བྱིན་གྱིས་རློབས། མཛད་སྒོ་མུ་མཐུད་ནས་ཁྲི་འཛིན་41་པ་མཆོག་ལ་བཀའ་དྲིན་རྗེས་དྲན་དང་བརྟན་བཞུགས་དང་ཡབ་སྲས་རྣམ་པ་གཉིས་ཀྱི་ཞལ་སྔ་ནས་གསུང་ཆོས་སོགས་ཟླ་བ་གཉིས་ཙམ་རིང་གནང་གི་འདུག། ཨ་རིའི་རྒྱང་སྲིང་ཁང་VOA་ཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་རླུང་འཕྲིན་བརྒྱུད་བྱས་བོད་ལ་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་ཐུགས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་VOA Tibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།